ཐོག་མ་དེ་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་ཕུག་རོན་བསྐྱབས་པ་ཞེས་པའི་སྒྲུང་དེ་མར་ཀློག་གི་ཡིན། ཕུག་རོན་བསྐྱབས་པ། མཁའ་འགྲོ་མཚོ་མོ། ཉིན་ཞིག་མཁའ་འགྲོ་དང་མཚོ་མོ་སྤང་ཐང་སྟེང་ལ་ཕྱིན་པ་རེད། ཁོ་གཉིས་ཀྱིས་བ་ཕྱུགས་ཀྱི་ཕྱི་བ་བསྒྲུགས་པ་རེད། ཕུག་རོན་ཞིག་ས་དོང་ནང་དུ་ལྷུང་ཡོད་པ་མཐོང་། ཕུག་རོན་དེ་སྐེ་ལ་རྨ་བཟོས་ཡོད་པ་མཐོང་། མཁའ་འགྲོ་དང་མཚོ་མོས་ཕུག་རོན་དེ་ནད་པ་ཡིན་པ་ཤེས། མཁའ་འགྲོས་ཕུག་རོན་དེ་ས་དོང་ནས་ཡར་ལེན་ཐབས་བྱས་པ་རེད། ཕུག་རོན་དེ་གཤོག་པ་ལྷེབ་ཙམ་ལྷེབ་ཙམ་བྱེད་ཀྱི་ཡོད། མཚོ་མོས་ཕུག་རོན་གྱི་ཆེད་དུ་ཆུ་ལེན་པར་ཕྱིན། ཁྱི་ཞིག་ཀྱང་ས་དོང་དེ་ཡི་འགྲམ་ལ་སླེབས་པ་རེད། ཁྱི་དེ་ཕུག་རོན་ལ་བལྟས་ནས་བབས་པ་རེད། མཁའ་འགྲོས་ཁྱི་དེ་ཕར་དེད་པ་རེད། མོས་བག་ལེབ་ཅིག་བཏོན་ནས་ཁྱི་དེ་ལ་སྤྲད། ཁྱི་ཡིས་བག་ལེབ་དེ་བཟས་པ་རེད། ཁོས་ཕུག་རོན་ལ་བལྟས་ནས་བསྡད། མཁའ་འགྲོས་ཕུག་རོན་དེ་རང་གི་ལག་པར་བླངས་པ་རེད། ཕུག་རོན་ལ་རྨ་ཆེན་པོ་བཟོས་ཡོད་པ་རེད། མཚོ་མོས་ཆུ་ཁྱེར་ནས་ཚུར་སླེབས་པ་རེད། མཁའ་འགྲོས་བག་ལེབ་ཅིག་ཐག་རིང་པོར་གཡུགས། ཁོ་གཉིས་ཀྱིས་ཕུག་རོན་དེ་ནང་ལ་འཁྱེར་རྒྱུ་བྱས་པ་རེད། ཕུག་རོན་དེ་མཁའ་འགྲོའི་ལག་པར་འཁུམས་ནས་བསྡད་ཡོད་པ་རེད། མཁའ་འགྲོས་གོམ་པ་ག་ལེར་བརྒྱབ་ནས་ཕྱིན། མཚོ་མོས་ཤོག་སྒམ་ཞིག་ཁྱེར་ཡོང་བ་རེད། དེ་ཡི་ནང་དུ་རྩྭ་སྐམ་པོ་བཏིང་བ་རེད། མཁའ་འགྲོས་ཕུག་རོན་དེ་ཤོག་སྒམ་ནང་དུ་བཞག། མཁའ་འགྲོས་ཕོར་པ་ཆུང་ཆུང་ཞིག་གི་ནང་དུ་ཆུ་བླུགས། ཕོར་པ་དེ་ཕུག་རོན་གྱི་འགྲམ་དུ་བཞག་པ་རེད། མཚོ་མོས་ཐབ་ཚང་ནས་སྤགས་ཁྱེར་ནས་ཡོང་བ་རེད། ཕུག་རོན་གྱིས་ཆུ་མང་པོ་བཏུང་བ་རེད། ཕུག་རོན་གྱིས་སྤགས་ཏོག་ཙམ་བཟས། ཤོག་སྒམ་ནང་དུ་ཁུ་སིམ་མེར་ཉལ་ནས་བསྡད། ཕུག་རོན་དེ་ཁོང་གཉིས་ཀྱི་གཅེས་ཉར་སེམས་ཅན་ཆགས་པ་རེད། མཁའ་འགྲོས་མཚོ་མོ་ལ་ཨེམ་ཆི་ཞེས་འབོད་ཀྱི་ཡོད་པ་རེད། མཁའ་འགྲོ་དང་མཚོ་མོ་ཕུག་རོན་གྱི་ཨེམ་ཆི་ཆགས་པ་རེད། མཁའ་འགྲོ་དང་མཚོ་མོས་ཉིན་ལྟར་ཕུག་རོན་ལ་སྨན་བཅོས་བྱས། ཕུག་རོན་གྱིས་ཁོ་གཉིས་ལ་ཞེད་སྣང་བྱེད་ཀྱི་མེད། ཕུག་རོན་གྱི་རྨ་དེ་ཉིན་རེ་བཞིན་སོས་པ་རེད། མཁའ་འགྲོ་དང་མཚོ་མོ་ལས་ཀ་བགོ་བཤའ་བརྒྱབ། མཚོ་མོས་ཉིན་ལྟར་ཕུག་རོན་ལ་ཆུ་སྤྲད་པ་རེད། མཁའ་འགྲོས་ཉིན་ལྟར་ཕུག་རོན་ལ་སྤགས་དང་གྲོ་སྤྲད་པ་རེད། ཕུག་རོན་གྱི་རྨ་དེ་རྦད་དེ་དྲག་པ་རེད། ཤོག་སྒམ་གྱི་ཕྱི་ལ་ཡང་ཡང་ཐོན་ཡོང་བ་རེད། ཕུག་རོན་གྱིས་གཤོག་པ་རྡེབ་ཙམ་རྡེབ་ཙམ་བྱེད། ཉིན་ཞིག་མཁའ་འགྲོ་དང་མཚོ་མོ་སླར་ཡང་ཕྱི་བ་སྒུག་པར་ཕྱིན། ཁོ་གཉིས་ཀྱིས་ཕུག་རོན་དེ་ཡང་མཉམ་དུ་ཁྱེར་ཕྱིན། ཁོ་གཉིས་ཀྱིས་ཕུག་རོན་དེ་ནམ་མཁར་གློད་པ་རེད། ཚང་མ་ལ་ཐུགས་རྗེ་གནང་།